རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་ཆོས་སྡེ་ཆེན་མོ་བཀྲ་ཤིས་ལྷུན་པོའི་དགོན་པ་དེ་ནི། ཐོག་མར་ཕྱི་ལོ་1972་ལོར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནང་ཕྱག་བཏབ་གནང་ཞིང་། དགོན་པ་ཕྱག་བཏབ་གནང་བའི་རྗེས་ལོ་མང་གི་རིང་དཀའ་ངལ་འཕྲད་ཡོད་ཅིང་། བཀྲ་ཤིས་ལྷུན་པོའི་དགོན་པའི་ཕྱག་མཛོད་ཁྲི་པ་སྐྱིད་ཁང་རིན་པོ་ཆེ་མཆོག་གིས་གསུངས་དོན་ལ། དེའི་རྒྱུ་མཚན་གཙོ་བོ་ཞིག་ནི། དགོན་པའི་བླ་མ་པཎ་ཆེན་རིན་པོ་ཆེ་མཆོག་བཙན་བྱོལ་ནང་མ་ཕེབས་པའི་རྒྱུ་མཚན་གྱིས། དགོན་པའི་དགེ་འདུན་པ་རྣམས་བཙན་བྱོལ་དུ་ཕེབས་མེད་པ་སོགས་ལ་བརྟེན་ནས། ལོ་མང་གི་རིང་དགོན་པར་དཀའ་ངལ་གྱི་གནས་སྟངས་སྐྱོ་པོ་ཞིག་གི་འོག་བཞུགས་དགོས་བྱུང་ཡོད་སྐོར་གསུངས་གནང་བྱུང་། ལོ་མང་པོ་ཅིག་ང་ཚོ་གནས་སྟངས་སྐྱོ་པོ་ཅིག་སྒང་བསྡད་པ་རེད། དྲང་པོ་ཞུ་བ་ཡིན་ད་དེ་ཕལ་ཆེར་ལོ་བཅུ་གྲངས་ཕྱིན་ཡོད་ཀྱི་རེད། ད་ང་ཚོ་འགྱུར་བ་ཐེབས་བྱས། ད་དེ་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཁོ་རང་ལ་བརྟེན་ནས་རེད། ཨ་ནི་ང་ཚོ་ཡ་རྒྱལ་བ་རིན་པོ་ཆེ་ཡ་སྙན་སེང་ཞུས་བྱས་ཡ། ཨ་ནི་ད་ལྟ་ཡ་རྡོ་ཁང་དེ་ཏོག་ཙམ་ཆུང་དྲགས་ཀྱི་འདུག་ཨ་ནི་རྡོ་ཁང་དེ་ཡ་རྒྱ་སྐྱེད་བཏང་ཡ་རེད། འདུག་སེ་འདུག་ཡ་ཞུ་དུས་ཙམ་པ་སྐུ་མདུན་གྱིས་ཡིན་ད་ཡིན། འདིའི་ཐོག་ལ་ད་ང་རང་དགོན་པ་རེད། ངས་རོགས་པ་མ་བྱས་སུས་བྱས་ཟེར་ན་སྐུ་མདུན་རང་གིས་དང་པོ་དང་རྐྱང་ད་ས་པོར་གནང་བྱས། འདུག་སེ་ད་ང་ཚོ་ད་ལྟ་ངའི་རྒྱབ་ལ་ཡོད་པའི་དགོན་པ་དེ་འདུག་བཞེངས་ཐུབ་པ་རེད། འདི་ནས་བཟུང་2015ལམ་རིམ་གནང་ཚར་ནས་གཞུག་ལ་དེ་ང་ཚོ་ཡར་རྒྱས་འགྲོ་ཡ་དང་། ད་ཕྱིའི་གི་བཀོད་པ་ཙམ་མ་ཡིན་པ་ནང་གི་ད་སློབ་སྦྱོང་རེད། དེ་ཚོ་ཆ་ཚང་ང་ཚོ་ཡར་རྒྱས་ཤིག་བཏང་ཡོད་ཟེར་ཞུ་ཡ་ཡིན། བོད་ནང་དུས་འགྱུར་བྱུང་རྗེས་བསྟན་པ་མི་ཉམས་རྒྱུན་འཛིན་ཡོང་རྒྱུར་དམིགས་ཏེ་ཆོས་གྲྭ་ཆེན་པོ་འདི་དང་འབྲེལ་ཡོད་དུ་མ་ཞིག་ནས་སེམས་ཁུར་ཆེ་བསྐྱེད་ཀྱིས་གྲྭ་ཚང་གསར་བཞེངས་ཞུ་རྒྱུར་གོང་ས་མཆོག་ལ་སྙན་ཞུ་ཕུལ་བ་ལྟར། མགོན་པོ་གང་ཉིད་ནས་ཀྱང་ཐུགས་དགྱེས་མཉེས་ཆེན་པོས་བཀའ་འཁྲོལ་ཐོབ་པ་དང་། སྐུའི་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་ནས་ཀྱང་ལམ་སྟོན་དང་། ཐུགས་ཁུར་རྐང་བཞེས་ཐོག་བོད་ནས་བྲོས་བྱོལ་དུ་ཕེབས་པ་གདན་ས་རང་གི་དགེ་འདུན་པ་རྣམས་དང་། འབྲེལ་ཡོད་དད་ཅན་ཁག་ཅིག་གིས་མཉམ་རུབ་ཀྱིས་དགེ་འདུན་ཞལ་གྲངས་18ལ་རྒྱ་གར་གཞུང་ནས་ས་ཞིང་ཨེ་ཀར་14གནང་སྟེ། ཐོག་མའི་ཆར་དགེ་འདུན་པ་རྣམས་འདུ་ཁང་དང་གྲྭ་ཤག་བསྐྱོན་རྒྱུར་ཨར་ལས་གནང་བ་དང་། གཞན་ཡང་ས་ཞིང་འདེབས་ལས་གནང་སྟེ། སྐུ་ངལ་གང་འཚམ་བསྐྱོན་ཡོད་ཀྱང་། ད་ལྟའི་ཆར་དགོན་པའི་གནས་སྟངས་གང་ཅིར་ཡར་རྒྱས་ཕྱིན་པ་དེར་དགའ་སྤོབས་གནང་བཞིན་པ་རེད་འདུག་ད་ལྟ་ང་ཚོ་ཕྱི་མིག་ཅིག་ལྟ་དུས་ད་ང་ཚོ་མ་ད་དཀའ་ལས་ཤུགས་རྒྱག་པ་རེད། ད་ཞིང་ལས་འདྲ་བོ་བྱེད་དགོས་རེད། དེ་ནས་ཨར་ལས་ཨ་པོ་རྒྱག་དགོས་རེད། དེ་ཚོ་ད་ཞལ་ལག་ད་འབྲིང་པ་འགྲོ་གི་རེད། ཨ་ནི་ལོ་མང་པོ་ཅིག་ད་ལོ་15ཅིག་མུ་མཐུད་ནས་དཀའ་ལས་རྒྱག་པ་རེད། དེ་ནས་ཡིན་ནའང་ད་ང་ཚོ་དེ་ད་ནི་ཅིག་ལྟ་དུས་ནི་དགོན་པ་ཁྲ་ཆིལ་ཅིག་ཡག་པོ་འདྲ་བོ་ཆགས་འདུག་ད་ང་ཚོ་ད་ལྟ་ཅིག་དཀའ་ལས་རྒྱག་པ་དེ་རྒྱབ་རིན་ཆོག་པ་ཆེ་ཤག་བསམ་གྱི་འདུག་ལ། དེ་མཚུངས་མཁན་པོ་གོང་མ་དང་ལས་ཐོག་མཁན་པོ་དང་ལས་སྣེ་རྣམ་པ་ཚོས་ཐུགས་ཁུར་ཆེ་བཞེས་གནང་བ་ལ་བརྟེན་ནས། འདས་པའི་ལོ་ངོ་བཞི་ཙམ་གྱི་ནང་དགོན་པའི་དགེ་འདུན་པ་རྣམ་པའི་བཞུགས་གནས་ཁང་པ་ཐོག་བརྩེགས་ལྔ་ཅན་གྱི་ཤག་160གསར་བཞེངས་གནང་བ་དང་། དེ་བཞིན་དགོན་པའི་ཆོས་གྲྭ་གསར་བཞེངས་གནང་བ་དང་། གཞན་ཡང་སློབ་གྲྭ་ཡར་རྒྱས་ཀྱི་འགྱུར་བ་བཏང་གནང་ཡོད་པ་མ་ཟད། སློབ་ཕྲུག་རྣམས་ལ་གནའ་དེང་ཟུང་འབྲེལ་གྱི་སློབ་སྦྱོང་གནང་སྟེ་སློབ་གྲྭའི་ལག་འཁྱེར་དེ་དག་རྒྱ་གར་གཞུང་གིས་ངོས་འཛིན་ཐོབ་པ་གནང་སྟེ་སློབ་གྲྭ་ཐོན་པའི་སློབ་ཕྲུག་རྣམས་གྲྭ་ཚང་གི་ནང་གཞུང་ཆེན་སློབ་གཉེར་ལོ་17གནང་དགོས་ཤིང་། སློབ་ཕྲུག་བོད་ཡིག་དང་དབྱིན་ཡིག་ལ་དོན་དབྱིངས་ཡོད་མཁན་རྣམས་ལ་དགེ་རྒན་གོ་སྒྲིག་གནང་ཡོད་པ་མ་ཟད། དགེ་ལུགས་རྒྱུགས་སྤྲོད་ཞུ་རྒྱུའི་བར་མཚམས་སུ་ས་རཱ་སོགས་ཤེས་ཡོན་བསྟི་གནས་ཁང་ཁག་གི་ནང་སློབ་གཉེར་གནང་རྒྱུའི་གོ་སྐབས་དང་མཐུན་རྐྱེན་བསྐྲུན་གནང་ཡོད་པ་རེད་འདུག་ཁོ་རང་ཚོ་ལ་ཡ་འདི་རེད། གདམ་ག་རེད། གལ་སྲིད་ཁྱེད་རང་ཚོ་ས་རཱ་སློབ་གྲྭ་ཕེབས་ཀྱི་ན་ས་རཱ་སློབ་གྲྭ་བྱས། ས་རཱ་སློབ་གྲྭ་མེད་པ་ཡིན་ན་ཏཱ་ལའི་བླ་མ་མཐོ་སློབ། ཏཱ་ལའི་བླ་མ་མཐོ་སློབ་ལ་ད་ལྟ་ང་ཚོ་གཉིས་ཡོད། ད་ལོ་སྔ་མ་དེ་སྐུ་ཞབས་གཅིག་ཡོད། དེ་ཕལ་ཆེར་BA བྱས་ཚར་རེད། ད་ད་ལྟ་BA བྱེད་མཁན་དེ་ད་ལྟ་མི་གཉིས་ཡོད། ད་ལྟ་འདུག་སེ་རེད། ཨ་ནི་ཁ་ཤས་ཡང་ག་རེ་ཟ། ཝཱ་ར་ཎ་སི་འགྲོ་མཁན་དེ་འདྲས་འདུག་ད་དེ་འདྲས་སྐུ་ཞབས་ཁ་ཤས། ད་དེ་ཆ་ཚང་འགྲོ་སོང་མགོ་ནས་གཞུག་གུ་བར་དུ་ཆ་ཚང་ཅིག་དགོན་པ་རང་བཏང་གནང་དགོས་ཡོད་རེད། བཀྲ་ཤིས་ལྷུན་པོའི་དགོན་པའི་མཁན་ཟུར་དཀའ་ཆེན་བློ་བཟང་བཟོད་པ་ལགས་ཀྱིས་ཐུགས་ཁུར་རྐང་བཞེས་ཐོག་དགོན་པའི་སློབ་གཉེར་གནང་འགོ་ཚུགས་པ་གཞིར་བཟུང་གིས། གྲྭ་ཚང་གི་དགེ་འདུན་པ་རྣམས་འཇང་དགུན་ཆོས་ཀྱི་ནང་ཚོགས་ཞུགས་གནང་བ་དང་། དུས་ཕྱིས་སུ་སེར་སྨད་གཙང་པ་དགེ་བཤེས་ཐུབ་བསྟན་རིན་ཆེན་ལགས་ཀྱིས་ཐུགས་ཁུར་རྐང་བཞེས་ཐོག་ཕྱི་ལོ་2002ལོ་ནས་བཟུང་བཀྲ་ཤིས་ལྷུན་པོའི་དགོན་པའི་དགེ་འདུན་པ་རྣམས་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཚོགས་ཞུགས་གནང་འགོ་ཚུགས་ཡོད་པ་རེད་འདུག་དེ་ལྟར་དགེ་ལུགས་རྒྱུགས་སྤྲོད་ལ་མཉམ་ཞུགས་གནང་ཡ་དང་དེ་གའི་འདི་ཆ་ཚང་དེ་སེར་སྨད་གཙང་པ་རྒན་ཐུབ་བསྟན་ལགས་ཀྱིས་ཐུགས་འགན་གཙོ་བོ་བཞེས་བྱས་འདུག་གནང་རེད། ད་ལྟ་བར་དུ་རྒན་ལགས་ཀྱིས་དཔེ་ད་རིམ་པས་ད་ང་ཚོ་སློབ་གཉེར་གཅིག་པུ་མ་ཡིན་པའི་དགོན་པའི་གི་ད་ཅིག་ཆོས་སྲིད་གང་ཅིའི་ཐོག་ལ་དཔེ་མི་སྲིད་པའི་ད་ཐུགས་འགན་ཆེན་པོ་བཞེས་ཡོད་རེད། དེ་ནས་བཟུང་སྟེ་ད་2002ནས་བཟུང་སྟེ་ད་ང་ཚོ་ག་རེ་ཟེར་དགོས་རེད། དགེ་ལུགས་རྒྱུགས་སྤྲོད་ལ་ཡང་མཉམ་ཞུགས་བྱས་ནས་ད་འདི་ནི་མ། གང་བྱས་ད་ལྷ་རམས་ཐོན་བསྡད་པ་དེ་ད་ལྟའི་བར་དུ་དགོན་པ་ལ་ཡ་ཕལ་ཆེར་ད་ངས་གྲངས་ཀ་ད་ལྟ་ཏག་ཏག་ཞུ་ཡས་མི་འདུག་སྟེ་40ཕལ་ཆེར་དེ་འདྲ་ཞིག་ཡོད་རེད་ལ། དགོན་པའི་ནང་གྲྭ་རྒྱུན་བསླབ་པ་མཐར་སོན་པ་རྣམས་དགོན་པ་རང་དུ་དགེ་རྒན་གནང་བ་དང་། གཞན་རང་ཡུལ་དགོན་པ་ཁག་ཏུ་དགེ་རྒན་གྱི་ཞབས་ཞུ་སྒྲུབ་གནང་གི་ཡོད་པ་རེད་འདུག་གྲྭ་རྒྱུན་དུ་ཤུགས་ཆེ་ལ་དྭགས་རེད། ཨ་རུ་ན་ཅལ་བྱས། ཨ་ནི་ཀི་ནོར་བྱས། སྤི་ཏི་ཕལ་ཆེར་ད་ག་རང་རེད། ཧི་མ་ལ་ཡན་ས་ཁུལ་ནས་རེད་བ། ཨ་ནི་བོད་རང་ནས་ཕེབས་མཁན་དཔེ་དཀོན་པོ་ཞེ་དྲག་རེད། ད་ལྟའི་ཆ་ལ་ཡ་སློབ་གཉེར་དེ་ང་ཚོ་ཐོན་ཚར་གཞུག་ལ་ཡ། ཨ་ནི་ཁོ་རང་ཚོ་ཨང་དང་པོ་དེ་ཁོ་རང་ཚོ་གི་ཨ་ནི་དགེ་རྒན་བྱས་དེ་རེད། དགོན་པ་རང་ལ་བཞུགས་བྱས་དཔེ་ཁྲིད་ཁྲིད་གནང་ཡ་དང་། བཀྲ་ཤིས་ལྷུན་པོའི་དགོན་པ་དེ་ནི་བོད་ནང་ཐོག་མར་ཕྱི་ལོ་1447ལོར་ རྒྱལ་བ་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པས་ཕྱག་བཏབ་གནང་མཛད་པའི་རྗེས། ཕྱི་ལོ་1600ལོར་པཎ་ཆེན་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་མཆོག་གིས་རྒྱས་སྐྲུན་མཛད་པ་ནས་བཟུང་སྟེ། པཎ་ཆེན་སྐུ་ཕྲེང་ན་རིམ་གྱིས་ཉམས་གསོ་རྒྱས་སྐྲུན་མཛད་ཡོད་པ་རེད་འདུག་ལ། རྒྱ་གར་ནང་བྱེས་ཀྱི་ཆོས་སྡེ་ཆེན་མོ་བཀྲ་ཤིས་ལྷུན་པོའི་དགོན་པ་དེ་ནི་ཕྱི་ལོ་1972ལོར་ཕྱག་བཏབ་གནང་བའི་སྐབས། ཐོག་མའི་ཆར་དགེ་འདུན་ཞལ་གྲངས་18ལས་མེད་ཅིང་། རིམ་པས་འཕེལ་རྒྱས་སུ་ཕྱིན་ཏེ་ད་ལྟའི་ཆར་དགེ་འདུན་ཞལ་གྲངས་413ཙམ་ཞིག་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།